གཡོག་པོ་ཡོང་བའི་ཆེད་དུ་ལ་ཕུལ་ཚར་རེད། ད་བློན་པོ་ཐམས་ཅད་འགྲོ་ནས་རྒྱལ་པོ་གི་དངོས་གནས་གསེར་ངོ་མ་ཅན་གྱི་ཕ་དང་འདྲ་བ་ཅན་གྱི་ནོར་བུ་གི་གཙུག་ཏོར་ཡོད་བསྡད་པ་ཅན་གྱི་ཡོད་པ་དེ་ནི་དྲང་སྲོང་མ་རུ་ཙེ་གི་རྨེ་རུ་ཙེ་གི་ག་རེ་ཟེར་གི་རེད། མ་རུ་ཙེ་གི་དེ་ནི་གཡོག་པོ་བྱས་ནས་དེ་ན་ལ་སྤྲད་དགོས་ཡོད་རེད་བ། ད་དེ་ན་ཕར་འགྲོ་ནས་དེའི་གསེར་དེ་ཚུར་སྤྲད་རོགས་གྱིས། ང་བོད་རྒྱལ་པོ་བརླག་ཚར་སོང་། རྒྱལ་པོ་མེད། ད་དེ་རྒྱལ་སྲིད་ཀྱི་རྒྱལ་སྲིད་སྐྱོང་དགོས་ཀྱི་ཡོད་ཟེར་ནས་དེ་ནི་སློང་རེད། སློང་བ་ནང་བཞིན་བྱས་ནས་དྲང་སྲོང་རྨེ་རུ་ཙེ་གིས་ཡང་བུ་ཚུར་སྤྲད་འོང་རྒྱུ་རེད་གསུངས་རེད། དེ་ཅུ་བཞིན་དུ། དེ་ནས་གསེར་གྱི་དམག་དཔོན་བྱས་དེ་ནི་འཐབ་པས་ནི་བཟོད་དཀའ་ཕོངས་ནས་རང་གི་གནས་སུ་བྲོས་སོ་གསུངས་དུས་ཙང་ནས། དེ་ནས་བུ་དེ་སེར་པོ་དེ་གིས་ད་དམག་དཔོན་བྱས་གསེར་ཚུར་སློང་སློང་བ་དང་དེ་སྤྲད་སྤྲད་པ་ཙམ་མ་ཟད་པ་གི་རྒྱལ་སྲིད་ཡར་བསྐོས། ཁོ་རྒྱལ་པོ་བྱས། རྒྱལ་པོ་མ་ཟད་པ་དུ་སྐབས་དེ་དུས་དམག་དཔོན་བྱས་ནས་དེ་ནས་དྲང་སྲོང་ག་རེ་ཟེར་གི་རེད། རྒྱལ་པོ་བཟོད་དཀའ་དང་གཉིས་དེ་དེ་ནས་དམག་འཐབ་དགོས་བྱས་པ་རེད་གསུངས་རེད། དམག་འཐབ་འོང་དུས་ཙང་ནས་དེ་ནས་རྒྱལ་སྲས་ད་ལྟ་གཙུག་ན་ནོར་བུ་ཅན་གྱི་འཁོར་དུ་བཅས་པ་ཐམས་ཅད་རྒྱལ། རྒྱལ་པོ་བཟོད་དཀའ་གི་འཁོར་དུ་བཅས་པ་ཐམས་ཅད་ཕམ་པ་བྱས། མཐར་ཁོ་རང་ཚོ་རང་གནས་སུ་ཕར་བྲོས་སོང་གསུངས་པ་རེད། བྲོས་སོང་། དེ་ནས་བཟོད་དཀའི་བསམ་སྦྱོར་ངན་པའི་དབང་གིས་ནི་ཡུལ་དེ་ནས་ནད་དང་མུ་གེ་ཆེན་པོ་བྱུང་སོང་། ཕར་བྲོས་ཚར་དུས་ད་ལྟ་རྒྱལ་པོ་བཟོད་དཀའ་གི་ལུང་པ་ཐམས་ཅད་ལ་ཚང་མ་ནད་དང་མུ་གེ་རྐྱང་རྐྱང་གིས་ན་ནས། དེ་ནས་ལུང་པ་དེ་ཕལ་ཆེར་ནད་མུ་གེ་གཉིས་ཀྱིས་དེ་ནས་ཤི་ནས་ལུང་པ་སྟོང་པ་ཆགས་དགོས་པ་དེ་འདྲའི་བྱུང་། སྟོང་པ་ཆགས་འགྲོ་བྱེད་དགོས་པ་དེ་འདྲའི་དཀའ་ངལ་བྱུང་བ་དེ་བྱེད་དགོས་པའི་རྒྱུ་མཚན་དེ་རྒྱལ་པོ་བཟོད་དཀའ་དེ་ཧ་ཅང་གི་བསམ་པ་གནག་པ་དང་སྦྱོར་བ་རྩུབ་མོ་བྱས་ནས། ད་སྟེང་ཐོག་གི་གྲོགས་པོའི་སྟེང་དུ་ལ་དམག་ཕབ། རྒྱུ་རྫས་དཔལ་འབྱོར་ཆགས་པའི་གི་རྒྱུ་རྫས་དཔལ་འབྱོར་ལ་ཆགས། དེའི་སྟེང་དུ་ལ་དེ་ནི་དེ་གྲོགས་པོ་ཡིན་ན་ཡང་འོ་རྩ་མེད་གཙང་དག་བཟོ་གི་ཡིན་ཟེར་ནས་དམག་ཕབ། དེ་འདྲའི་བསམ་སྦྱོར་ངན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ནད་མུ་གེ་བྱུང་ནས་ལུང་པ་ཐམས་ཅད་སྟོང་དུ་ཉེ་བ་དེ་འདྲ་བྱུང་བ་རེད་གསུངས་རེད། རྒྱལ་པོ་བཟོད་དཀས་ནི་བྲམ་ཟེ་རྣམས་ལ་ཅིས་ཕན་ཞེས་ནི་དྲིས་པས་ན་ནི། རྒྱལ་པོ་གི་གཙུག་ན་གི་གཙུག་ཏོར་གྱི་ནོར་བུ་དེ་ཡོད་ན་ནི་ཕན་པས་སློང་དུ་ཕྱིན་པ་དྲག་ཟེར་རོ་གསུངས་ཏེ། ད་རྒྱལ་པོ་བཟོད་དཀའ་གིས་དེ་ནི་ལུང་པ་ནང་གི་ནད་མུ་གེ་གི་ནད་ཐམས་ཅད་ཡར་དྲག་ཡ་བྱེད་དགོས་ཀྱི་རེད། དེ་དྲག་ཡ་ཅི་བྱེད་ཆེད་དུ་ཅི་ཕན་རེད་གི་རེད། སུས་ཕན་ཐོགས་གི་རེད་ཟེར་ནས་བྲམ་ཟེ་དང་དྲང་སྲོང་དེ་སོགས་ཐམས་ཅད་མཁས་པ་ཡོད་གང་མཁན་ཐམས་ཅད་ལ་དྲིས། མཁས་པ་ཐམས་ཅད་ཀྱིས་གསུངས་ནས་བཟུང་སྟེ་ལན་བཏབ་དུས་ཚང་མ་གཅིག་གྱུར་ཆགས་ནས། རྒྱལ་པོ་གཙུག་ན་འཛིན་གྱི་གཙུག་ན་ནོར་བུ་གཙུག་ཏོར་ཅིག་ཡོད་དགོས་པ་དེ་ནོར་བུ་དེ་སློང་། དེ་རག་སོང་ན་དེ་ནི་ནད་དང་མུ་གེ་ཐམས་ཅད་ལ་དྲག་ཐུབ་ཀྱི་རེད། དྲག་ཐུབ་ཀྱི་རེད། དེ་མ་རག་ན་དེ་གཞན་དྲག་ཐབས་རྩ་ནས་མེད་ཟེར་ནས་དེ་དྲང་སྲོང་ཐམས་ཅད་ཀྱིས་དེ་འདྲའི་བྲམ་ཟེ་དྲང་སྲོང་རྣམས་ཀྱིས་ཐག་བཅད་དེ་བྱས་པ་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་རྒྱལ་པོ་དེ་ཚེ་ནས་རྒྱལ་པོ་ཤིང་ནགས་གསེབ་དུ་བྲོས་འགྲོ་ཚར་རོ། ཤིང་ནགས་གསེབ་དུ་བྲོས་ཚར་བའི་གི་གཙུག་ན་ཡོད་པའི་གི་ནོར་བུ་དེ་དེ་ནས་སློང་ནས་དྲག་གི་རེད་ཟེར་བས་ན། དེ་ནས་མི་དེ་ལས་ཆེ་བྱས་པས་ཟིན། ད་ཁོ་གིས་ད་ང་ལ་ནོར་བུ་སྤྲད་གི་མ་རེད་ཟེར། རྒྱལ་པོ་དེ་ཚེ་ནས་རག་ན་ཡང་ནོར་བུ་སྤྲད་ལི་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་གི་ཁོ་ལ་དགྲ་བྱས་དམག་ཕབ། ཁོ་བསྡད་མ་ཕོད་ཤིང་ནགས་གསེབ་ལ་བྲོས་འདུག་ངས་ཕར་བཟོ་ཚར་རེད། ད་ཚད་ལྡན་ཚུལ་དུ་བྱས་ནས་ཤུགས་བསྐྱེད་ནས་ངོ་ཚ་དགོས་ར། སློང་དངོས་ཟེར་གྱི་ཡོད་མ་རེད། གལ་ཏེ་སློང་དངོས་ཀྱིས་བསད་ན་ཁོས་སྤྲད་100%རག་གི་མ་རེད་ཟེར་ནས་དེ་ནས་རྒྱལ་པོ་བཟོད་དཀའ་གིས་དེ་འདྲའི་ལས་ཀྱི་ཟེར་གྱི་འདུག་གསུངས་རེད། དེ་ཡིན་ན་ཡང་བྲམ་ཟེ་དང་དྲང་སྲོང་རྣམས་ཀྱི་ལག་ནས་དེ་སློང་དགོས་པ་ཡིན་ན་རྒྱལ་པོ་གཞན་དང་མི་འདྲ་བའི་བྱང་ཆུབ་སེམས་དཔའ་ཅན་གྱི་རེད་དུས་ག་རེ་སློང་ན་ཡང་ཁོས་མི་སྟེར་བ་ཡོད་མ་རེད། སྟེར་སྲིད་ཀྱི་རེད། སྟེར་གྱི་རེད་ཟེར་ནས་དེ་ལ་སློང་བ་ལ་ནི་མི་སྟེར་བ་མེད་ཅེས་དེ་ནི་གྲགས་པས་ནི་ཅིས་ཀྱང་སྟེར་ཟེར་ནས་ངེས་པར་དུ་སློང་ན་སྤྲད་ཀྱི་རེད་ཟེར་ནས་ཁོ་བྱང་ཆུབ་སེམས་དཔའ་རེད་ཟེར་ནས་དེ་འདྲའི་ལབ་གི་འདུག་གསུངས་པ་རེད། སྟེར་ཟེར་ནས། དེ་ནས་བྲམ་ཟེ་ཞིག་གཞན་དག་གིས་ད་སློང་དུ་བཅུག་པའི་གཏོང་ག་རེད། དེ་ལ་གཏོང་ནས་ཁྱོད་སློང་ཡས་སོང་ཟེར་ནས་ཁོ་རང་འགྲོ་ངོས་ཟེར་རྒྱུ་ཡོད་མ་རེད། དམག་ཕབ་ཚར་བ། དེ་ནས་བྲམ་ཟེ་ཞིག་སློང་དུ་གཏོང་ངོ་། དེ་བས་ཚེ་ནི་རྒྱལ་པོ་གི་གཙུག་ན་ནགས་ཚལ་གྱི་ནི་གནས་ནང་ན་ལྟ་ཞིག་སོང་སོང་བས་ན་མ་རུ་ཙེ་བའི་གི་གནས་དང་ཉེ་བ་ཞིག་ཏུ་ཕྱིན་སོང་སྟེ། དེ་ནས་ད་ལྟ་རང་རྒྱལ་དགྲ་བཅོམ་པ་གཉིས་ཀྱི་རྫུ་འཕྲུལ་ལ་བརྟེན་ནས་དེ་ནས་ཁྲིད་ནས་ཤིང་ནགས་ལ་བྲོས་སོང་བ་དེ་ད་གང་། དེ་ནས་ཤིང་ནགས་གསེབ་ནས་འགྲོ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 ་འདུག་དུས་ཙ་ནས་དེ་ནས་ད་ལྟ་དྲང་སྲོང་མ་རུ་ཙེ་ཟེར་ནས་ཁོ་རང་གི་སྐྱེ་དམན་དང་སྤུ་གུ་ཚང་མ་སྤྲད་དགོས་ས་ཅིག་གི་གཡོག་པོ་གཡོག་མོ་གི་ཆེད་དུ་ལ་དེ་ནི་སྐྱེ་དམན་སྤུ་གུ་པུ་ར་ཚང་མ་སྤྲད་ཚར་ས་ཅིག་གི་དེ་འདྲའི་གི་མི་དེ་གི་བསྡད་ས་གི་ས་གནས་ལ་ཉེ་བ་ཅིག་འདི་དེ་སླེབས་སོང་གསུངས་རེད། ཤིན་ཏུ། དེ་བས་ཚེ་ན་གཙུག་ན་གི་བཙུན་མོ་གི་རྩ་བ་དང་ནི་ལོ་མ་ལ་སོགས་ནི་འཚོ་བ་ལ་ནགས་སུ་རྒྱུ་བ་དང་གསུངས་ཏེ། ད་ཁོ་རང་གི་སྐྱེ་དམན་དེ་ཙམ་གི་ད་དྲང་སྲོང་མ་རུ་ཙེ་གི་གཡོག་མོ་བྱས་ནས་བསྡད་ཡོད་རེད་བ། གཡོག་མོ་ཅིག་ཏུ་ཁོས་སྤྲད་ཡོད་རེད་བ། དེ་ནས་བཙུན་མོ་དེ་གས་ད་ཞིག་ལོ་མ་དང་ཤིང་ཚ་དེ་སོགས་ཐམས་ཅད་འཐུ་ཡག་གི་ཆེད་དུ་ནགས་ནང་ལ་དེ་ནས་བཙུན་མོ་དེ་སླེབས་འོང་པ་རེད་གསུངས་ཏེ་རྒྱུ་བ་དང་། རྔོན་པ་ཞིག་དང་འཕྲད་ནས་གསུངས་དུས་ཙ་ནས་བཙུན་མོ་ད་ཤིང་ནགས་ཀྱི་གསེབ་དུ་ལ་ད་ཤིང་དང་ལོ་མ་གཡོག་མོ་རེད་འདི་ཡོད་རེད་བ། ཡ་དྲང་སྲོང་མ་རུ་ཙེ་གི་དེ་ནས་གཡོག་མོ་རེད། ད་གཡོག་གི་ལས་བྱས་ནས་ཤིང་ནགས་གསེབ་ལ་འགྲོ་འདུག་དུས་ཤིང་ནགས་གསེབ་ལ་རི་དྭགས་བསད་མཁན་གྱི་རྔོན་པ་ཁ་ཤས་ཅིག་དང་འཕྲད། རྔོན་པ་དེ་དག་ཐམས་ཅད་ཀྱིས་བཙུན་མོ་བཙལ་བས་ན་ཉེས་ཏེ་གསུངས་དུས་ཙ་ནས་འོ་ད། དེ་གི་བཙུན་མོ་དེ་ཚུར་བཟུང་། རྔོན་པ་ཐམས་ཅད་ཀྱིས་བཙན་གཡེམ་དང་། ཐ་མ་ལ་ད་ཅི་བསད་དུ་སྲོག་ཤོར་འགྲོ་ཞེས་འདི་དགོས་མཁན། བས་དེ་འདྲའི་བེད་སྤྱོད་གཏོང་ནས་ཉག་གཉིས་པ་དེ་འདྲའི་བྱུང་འདུག་གསུངས་རེད། དེའི་ཚེ་དེ་རྒྱལ་པོ་གི་གཙུག་ན་ནི་བདག་བཤད་དུ་གསོལ་ཞེས་སྨྲེ་སྔགས་བཏོན་པས་གསུངས་འདུག་ད་བཙུན་མོ་གི་འབོད་དགོས་ཡོད་རེད། མོ་རང་གི་ཁྱོ་ག་རེད་བ། རྒྱལ་པོ་གཙུག་ན་ནོར་བུ་ཅན་ང་བཤད་རོགས་གྱིས། ང་བཤད་རོགས་གྱིས་ཟེར་ནས་ད་ཤིང་ནགས་གསེབ་ནས་སྐད་འབོད་གཏོང་བསྡད་ཀྱི་ཡོད་རེད། དེ་ནས་ཁོང་ཚོ་ངན་པ་ཐམས་ཅད་ཀྱིས་ད་ཅི་བེད་སྤྱོད་གཏོང་གར་ཅི་སྡུག་སྡུག་ཅིག་བཟོ་གི་ཡོད་རེད་བ། ད་མོ་གི་དེ་འདྲ་བྱས་ནས་ཤིང་ནགས་གསེབ་ནས་འབོད་བསྡད་དུས་སྨྲེ་སྔགས་བཏོན་པས་ན་རྒྱལ་པོའི་རྒྱང་རིང་པོ་ནས་ཡོད་ན་ཡང་དེ་ནི་གོ་སོང་རྒྱུ་རེད་གསུངས་རེད། རྒྱལ་པོ་གཙུག་ན་ནོར་བུ་ཅན་གྱིས་དེ་གོ་སྟེ། ཅི་ཡིན་སྙམ་ནས་དེ་ནི་སྐད་གཏོང་མཁན་ཡོད་འགྲོ། སྐད་རྒྱག་མཁན་ཡོད་འགྲོ། ཅི་རེད་འདུག་ལྟ་ཁར་འགྲོ་དགོས་བསམ་ནས་ཁོང་ལྟ་བར་ཕྱིན་པས་ན། དེ་ནི་ངན་པས་རྒྱང་རིང་པོ་ནས་འོང་བ་མཐོང་ནས་ནི་དྲང་སྲོང་དུ་གཏོགས་དེ་ནི་གནོད་པར་འཇིགས་ནས་བྲོས་སོ་གསུངས་འདུག་ཙང་ནས། དེ་ནི་ཡ་ངན་པ་ཐམས་ཅད་སམ་རྒྱང་རིང་པོ་ཕར་ལྟ་ཁར་འགྲོ་དུས་ངན་པ་ཐམས་ཅད་ཀྱིས་ཚུར་བལྟས་ནས་འོ་ད་ཕ་གི་ནི་མི་གཅིག་སླེབས་ཀྱི་འདུག་ཕ་འདི་ཕ་གི་བྲམ་ཟེ་དང་། དེ་ནས་ཡ་བསམ་གཏན་ཏིང་ངེ་འཛིན་ལ་མངོན་པར་གྲུབ་ཟིན་མཁན་ཅན་གྱི་དེ་འདྲའི་ཡ་དྲང་སྲོང་མཐུ་ཆེན་པོ་དེ་འདྲ་ཡིན་ས་རེད། ད་ང་ཚོ་བྲོས་འགྲོ་ཡིན་མ། དྲང་སྲོང་རྟོགས་པ་མཆོག་ལྡན་གྱིས་དེ་སོགས་ཐམས་ཅད་ཀྱི་མཐུ་ངན་སྔགས་རྒྱག་པ་ན་ང་ཚོ་ཚང་མ་རྩ་མེད་བཙོན་བརླག་ཏུ་འགྲོ་གི་རེད་ཟེར་ནས་དེ་ངན་པ་ཐམས་ཅད་ཀྱིས་བྲོས་སོང་རྒྱུ་རེད་གསུངས་རེད། བུ་མོ་དེ་ན་བཞག་བཙུན་མོ་བཞག་ནས་དེ་ཁོང་ཚོ་བྲོས་སོང་གསུངས་རེད། དེ་ནས་རྒྱལ་པོའི་བཙུན་མོ་རྒྱལ་སྲིད་ཀྱི་ནི་བདེ་བ་རྒྱ་ཆེན་པོ་ལ་ལོངས་སྤྱོད་པ་རྒྱལ་པོ་དེ་ནི་དེ་ཀྱི་ངན་པ་ཐམས་ཅད་བྲོས་ཚར་བའི་ཤུལ་དུ་བཙུན་མོ་ལྷག་བསྡད་ཡོད་རེད་བ། བཙུན་མོ་ལྷག་པ་དེ་ནི་རྒྱལ་པོ་གིས་དངོས་སུ་ཐུག་འོང་དུས་མཐོང་བ་ཧ་གོ་གི་རེད་བ། ཁོ་རང་སྐྱེ་དམན་རེད་བསྡད་ཡོད་རེད། ད་དེར་སོང་ནས་ད་རྒྱལ་པོ་གི་བསོད་ནམས་ཁོ་ན་ཨའོ་ད་བཙུན་མོ་དེ་སྔ་མ་ནི་ད་རྒྱལ་སྲིད་ཀྱི་ལོངས་སྤྱོད་སུ་རྒྱལ་པོ་གི་རྒྱལ་ཁབ་ཚང་མ་ཐམས་ཅད་ལ་མངའ་དབང་བཞུགས་ཐུབ་མཁན། རྒྱལ་སྲིད་ཀྱི་བདེ་འབྱོར་དཔལ་འབྱོར་ལ་ལོངས་སྤྱོད་བྱེད་ཐུབ་མཁན་གྱི་བདེ་བའི་ལོངས་སྤྱོད་ཀྱི་འཚོ་ཐུབ་མཁན་དེ་འདྲ་ཅིག་རེད། ད་དེ་རིང་ངོ་མ་འདི་འདྲ་བོ་གི་སྡུག་བསྔལ་མང་པོ་ཅིག་མྱོང་འདུག་ད་རུང་ལ་སྲོག་ཧ་ལམ་ཅིག་ཤོར་འགྲོ་བཞིན་དུ་དགོས་མཁན་དེ་འདྲའི་གི་སྡུག་བསྔལ་མྱོང་འདུག་གསུངས་ནས་སྡུག་བསྔལ་ཆེན་པོ་དེ་ལྟ་བུ་ཉམས་སུ་མྱོང་བ་གཟིགས་པས་ན་ཧ་ཅང་གི་ཁོང་སེམས་སྐྱོ་སྡུག་སེམས་པ་ཕམ་ཡིད་ཆད་དེ་འདྲ་བྱུང་བ་རེད་གསུངས་པ་རེད། ཐུགས་དབྱུང་སྟེ། དེ་རྒྱལ་པོ་གི་བསོད་ནམས་དང་ནི་ཀྱེ་མ་འདུ་བྱེད་ཀྱི་ནི་ཆོས་གང་ལ་ནི་ཡིད་བརྟན་པ་མེད་དོ་སྙམ་དུ་དགོངས་སོང་སྟེ་ངོ་མ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་མི་ལུས་ཡིན་ཙང་བཙུན་མོ་ཟེར་མཁན་དེ་ཚེ་སྟོད་ལ་རྒྱུ་དཔལ་འབྱོར་ལོངས་སྤྱོད་ཐམས་ཅད་ཚང་མ་ལ་དེ་ནས་མངའ་དབང་དུ་འབྱོར་ནས་བདེ་བར་སྤྱོད་ཐུབ་མཁན་དེ་འདྲའི་ཅན་དེ་ཡ་མ་དེ་ཀོ་ནི་ད་དྲང་སྲོང་གཅིག་གི་གཡོག་མོ་ཆགས་པ་རེད། ཐ་མ་དེ་ནི་ངན་པ་འདི་སོགས་ཐམས་ཅད་ཀྱང་འདི་འདྲའི་བེད་སྤྱོད་སྡུག་མོ་གཏོང་དུ་དགོས་མཁན་འདི་འདྲའི་ཆགས་པ་ཡིན། ད་འདུ་བྱེད་ཐམས་ཅད་མི་རྟག་པ་སེམས་དེ་ངོ་མ་ལོས་ཡིན། རྟག་པ་བརྟན་པ་གང་ལ་ཡང་མི་འདུག་བསམ་པ་ལྟ་བུ་མི་རྟག་པའི་བློ་བཅོས་མ་མ་ཡིན་པ་རང་རྒྱུད་ཤེས་ནས་དེ་ནི་རྒྱལ་པོ་གི་ཐུགས་ཡིད་ཕམ་འོ་དེ་འདྲའི་གི་བསམ་བློ་བྱུང་བ་རེད་བསམ་རེ་སྙམ་དུ་དགོངས་སོ། དེ་བས་ཚེ་ན་རྒྱལ་པོ་བཟོད་དཀས་བཏང་བའི་གི་བྲམ་ཟེ་རྒྱལ་པོ་གཙུག་ནོར་གྱི་དྲུང་དུ་ཕྱིན་ཏེ་ལོ་རྒྱུས་བརྗོད་ནས་གསུངས་ཏེ། ད་དེ་ན་བསྡད་འགྲོ་བསྡད་པའི་སྐབས་སུ་དེ་ནས་ད་ལྟ་རྒྱལ་པོ་བཟོད་དཀའ་ཞེས་རྒྱལ་པོ་གཙུག་ན་ནོར་བུ་ཅན་དེ་ཁྱེད་རང་གི་གཙུག་ཏོར་ན་ཡོད་པའི་ནོར་བུ་དེ་སྤྲད་རོགས་གྱིས་མ་གཏོགས་ངའི་ལུང་པའི་ནང་གི་མི་ཚང་མ་ནད་མུ་གེ་གཉིས་ཀྱི་ཤི་རྩ་མེད་བཙོང་དོག་རེད་འགྲོ་གི་འདུག་ཟེར་ནས། འོ་ད་དེ་ལ་ཡང་དྲག་པོའི་གི་ཐབས་ལ། དེ་ནི་ཁྱེད་རང་གི་དབུའི་གཙུག་ཏོར་ན་ཡོད་པའི་ནོར་བུ་དེ་ཡོད་ན་དྲག་གི་རེད་ཟེར་དུས། དེ་མེད་ན་ད་ལུང་པ་ནང་གི་ནད་མུ་གེ་གཉིས་པོ་ལ་དྲག་ཐབས་རྩ་ནས་མི་འདུག་ཟེར་ནས། ད་བྲམ་ཟེ་དྲང་སྲོང་རྣམས་ཀྱིས་ཐག་གཅོད་བྱས་སོང་ཟེར་ནས། བྲམ་ཟེ་ཅིག་ད་དེ་ན་དབུའི་གཙུག་ཏོར་སློང་ག་གཏོང་ག་ཡོད་རེད་བ། འོ་དེ་སློང་མི་དེ་དང་གཉིས་དེ་ཁོང་གཉིས་དེ་ན་ཐུག་སོང་རྒྱུ་རེད་གསུངས་རེད། རྒྱལ་པོ་དང་ཐུག་རྒྱལ་པོ་དང་དངོས་སུ་ཐུག་འགྲོ་དུས་ད། དེ་ནས་གི་དེ་གི་ལོ་རྒྱུས་ཆ་ཚང་ཡར་ཞུས། ཁྱེད་ཀྱི་དབུའི་གཙུག་ཏོར་ལ་ཡོད་པའི་ནོར་བུ་ད་སྤྲད་རོགས་བྱས་ན་བྱེད་རྒྱུ་གཅིག་འདུག་མ་གཏོགས། དེ་མེད་ཚར་ནས་བཟུང་ད་ང་ཚོ་ལུང་པ་ཚང་མ་ནད་མུ་གེ་གཉིས་ཀྱི་རྩ་མེད་བཙོང་དང་འགྲོ་གི་འདུག་ཟེར་ནས་དེ་ནས་སློང་རྒྱུ་རེད་གསུངས་རེད། ལོ་རྒྱུས་བརྗོད་ནས། གཙུག་ཏོར་སློང་པས་ནི་ཁྱོད་རང་ཁྱོད་ལ་ཁྱེར་སོང་གསུངས་ཏེ། རྒྱལ་པོའི་ལན་བཀལ་ནས་ཁྱེད་རང་གི་ངོ་དབུའི་གཙུག་ཏོར་ན་ཡོད་པའི་ནོར་བུ་དེ་ཁྱེད་རང་གིས་བཅད་ཐུབ་ན་བཅད་ཁྱོད་ནས་ནི་ཁོ་རྒྱུགས་ཟེར་ནས་དེ་ཁོང་གིས་བྱིན་སོང་གསུངས་པ་རེད། ཡིན་ན་ཡང་ང་རང་གི་གཙུག་ཏོར་ང་རང་གིས་བཅད་ནས་ཁྱོད་ལ་སྤྲད་ཐབས་མི་འདུག་ཁྱེད་རང་གིས་ཁྱོད་ཁྱེད་རང་གིས་ཁུར་གསུངས་ནས། འོ་ད་ལན་དེ་ཙམ་ནས་དེ་ནི་གཙུག་ཏོར་གནང་སོང་གསུངས་པ་རེད། གསུངས་པས་ན། ད་ད་ལྟ་དེ་ནས་དེ་རྒྱལ་པོ་བཟོད་དཀས་བཏང་བ་རྒྱ་ཅན་གྱི་བྲམ་ཟེ་དེ་གིས་གཙུག་ཏོར་ཐམས་ཅད་བཅད་ནས་བྱིན་པས་ན་བཟོད་དཀའ་ཡི་ཡུལ་གྱི་ནད་དང་མུ་གེ་ཐམས་ཅད་རྒྱུན་ཆད་དོ་གསུངས་ཏེ། ད་ནད་དང་མུ་གེ་ཐམས་ཅད་དེ་འདྲས་སྐྱོབ་པ་བྱེད་པའི་ཆེད་དུ་དེ་ནས་རྒྱལ་པོ་ཁོ་རང་གིས་ད་རང་སྲོག་བློས་གཏོང་མང་པོ་བྱས་ཚར་སོང་བ་དེ་སྔའི་ཕན་ཆོད་ལ། ད་སྐབས་དེ་དུས་ཡང་རང་གི་གདོང་གི་དགྲ་བོ་རང་གི་སྟེང་དུ་ལ་དམག་རྒྱག་མཁན་གྱི་རྒྱལ་པོ་དེ་འདྲས་ཅིག་ཤེས་པ་ད་མགོ་ཡོད་པའི་དབུའི་གཙུག་ཏོར་སློང་ན་ཡང་དེ་ནི་སྤྲད་རྒྱག་དགོས་རེད། ད་ང་རང་གི་ཤི་ན་ཤི། ན་ན་ན། ཚ་ན་ཚ། ད་རྒྱལ་པོ་བཟོད་དཀའ་གི་ཡུལ་འཁོར་ཡུལ་དགའ་པོའི་མི་ཐམས་ཅད་ནད་དང་མུ་གེ་གི་སྡུག་བསྔལ་ལས་ཡར་གཤགས་ཐུབ་མཁན་གྱི་ཚེ་སྲིང་ཐུབ་པ་ཅིག་ཚེ་སྲོག་གསོ་ཐུབ་པ་ཅན་གྱི་དེ་འདྲས་ཅིག་བྱུང་སོང་ན་ང་རང་ཤི་ཀྱང་ཤི་བསམ་པ་ལྟ་བུ་གི་མདོར་ན་ད་རང་ལས་གཞན་གཅེས་པར་འཛིན་པའི་གི་བྱང་ཆུབ་སེམས་རིན་པོ་ཆེ་དེ་གི་ཉམས་ལེན་བྱེད་ཡོང་དུས་དེ་ནི་དེའི་ཆེད་དུ་བྱས་ནས་ད་གཞན་རྒྱག་རེད། དེ་ནི་བྲམ་ཟེ་ཤེའུ་དབུ་ཡི་གཙུག་ཏོར་བཅད་ནས་ཁུར་སོང་རེད། ཁུར་བ་ནང་གི་ཕར་སླེབས་ནས་ཁོང་ཚོས་ཟ་འཐུང་དེ་ཞིག་བེད་སྤྱོད་ཞིག་གཏོང་འོང་དུས་དེ་ལུང་པའི་གི་ནད་མུ་གེ་ཐམས་ཅད་རྒྱུན་ཆད། དེ་ནས་སྡུག་བསྔལ་ཐམས་ཅད་ལས་ཡོངས་སུ་བྲལ་ཏེ་སེམས་ཅན་གཞན་དག་ཐམས་ཅད་ཚང་མ་ཚེ་བསྲིངས། འོ་ད་དེ་འདྲའི་བྱུང་སོང་རྒྱུ་རེད་གསུངས་རེད། དེ་ཡིན་དུས་རྒྱལ་པོ་གི་གཙུག་ན་གཙུག་ཏོར་བཅས་པའི་གི་ཟུག་གིས་རྐྱེན་བྱས་ནས་གསུངས་ཏེ། ད་རྒྱལ་པོ་ཁོ་རང་དབུ་ཡི་གཙུག་ཏོར་ལ་ཅི་རྡོག་རྡོག་ཡོད་ཀྱང་བཀོག་ཚར་དུས་དེ་ཚ་དུ་ཚ་མཚན་མོ་ཟུག་དུས་ག་ཚོད་ཚ་གི་འདུག་དེ། དེ་ནི་ཚ་ཐིག་ཁོ་ནི་རྩ་ནས་ཟུག་གི་བཟོད་མི་ནུས་པ་དེ་འདྲའི་གི་ན་ཚ་བྱུང་བ་རེད་གསུངས་རེད། རྐྱེན་བྱས་ནས། ཚ་དམྱལ་རྣམས་ལ་སྙིང་རྗེ་བྱས་ནས་རྒྱ་དེ་ས་ལ་འགྱེལ་ཏོ་གསུངས། ད་ང་གི་མགོ་ལ་ཡོད་པའི་གཙུག་ཏོར་འདི་ཙམ་བཅད་དགོས་པ་ཅིག་གི་སྡུག་བསྔལ་བཟོད་གླགས་མེད་པ་འདི་ལྟ་བུའི་གི་ཚ་ཟུག་གི་ན་ཚ་དེ་ཡོད་ན། དེ་ནི་ད་ང་གི་སྡུག་བསྔལ་འགྲོ་བ་མི་གི་སྡུག་བསྔལ་འདིར་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ཆེ་བའི་གི་དེ་ནི་དམྱལ་བ་ཚ་དམྱལ་བརྒྱད་ཀྱི་སྡུག་བསྔལ་དེ་སོགས་ཐམས་ཅད་ད་ག་འདྲ་ཞིག་ནས་བཟོད་ཐུབ་ཀྱི་རེད། ཚ་དམྱལ་བརྒྱད་ལ་ཉམས་སུ་མྱོང་བཞིན་པའི་གི་སེམས་ཅན་དུང་ཕྱུར་གྲངས་གྲངས་ཡོད་རྒྱུ་རེད། ད་དེ་སོགས་ཐམས་ཅད་ཀྱི་སྡུག་བསྔལ་དེ་ད་བཟོད་མི་ཐུབ་པའི་སྡུག་བསྔལ་ཅི་ཙམ་ཅིག་ཡོད་རྒྱུ་རེད་བསམ་ནས། ང་གི་སྡུག་བསྔལ་ཆུང་ཆུང་ཅིག་གི་དབུའི་གཙུག་ཏོར་གཅིག་པོ་བཅད་པའི་སྡུག་བསྔལ་ལ་བཟོད་མི་ཐུབ་པ་འདི་ཙམ་ཅིག་ཡིན། འདི་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་བའི་གི་སྡུག་བསྔལ་དེ་དམྱལ་བ་ཚ་གྲང་གི་སྡུག་བསྔལ། ཁྱད་པར་དུ་ཚ་དམྱལ་གྱི་སྡུག་བསྔལ་ཐམས་ཅད་ག་རེ་བྱས་ནས་བཟོད་ཐུབ་ཀྱི་རེད། ཤ་ཚ་བསམ་པ་ལྟ་བུའི་གི་སྙིང་རྗེ་བཟོད་གླགས་མེད་པ་ཅིག་འདི་དེ་ནི་ཅིག་སྐྱེས་འོང་དུས། དམྱལ་བ་ཚ་གྲང་གཉིས་དང་ཁྱད་པར་དུ་ཚ་དམྱལ་སྐྱེ་དགོས་པའི་གི་དེ་ནི་སྡུག་བསྔལ་ཐམས་ཅད་དྲན། དེ་ལ་གནས་དགོས་པའང་དེ་ལ་སྤྱོད་བཞིན་པའི་གི་འགྲོ་བ་ཐམས་ཅད་ལ་སྙིང་རྗེ་ཅིག་སྐྱེས་འོང་དུས། དེ་ནི་སེམས་ཀྱི་རྩ་ནས་བཟོད་མ་ཐུབ་ནས་ཁོང་དྲན་པ་བརྒྱལ་ཏེ་ས་ལ་དེ་ནི་ཐོང་གཤོལ་ཕོག་ནས་ད་འགྲིལ་སོང་རྒྱུ་རེད་གསུངས་པ་རེད། དྲན་པ་བརྒྱལ་ཏེ་དྲན་མེད་དུ་བརྒྱལ་སོང་གསུངས་རེད། དེ་བས་ཀྱི་ལྟས་བཟང་པོའི་སྐུ་དེ་ནི་ལྷ་བའི་གི་ལྷ་ཚོགས་མང་པོ་དང་ནི་རྒྱལ་པོ་གི་འཁོར་མང་པོ་དེ་འདུས་ནས་གསུངས་ཏེ། དེ་བས་ཀྱི་ལྟས་བཟང་པོའི་སྐུ་དེ་གསུངས་ཏེ། དེ་རྒྱལ་པོ་དེ་འདྲའི་གི་སྙིང་རྗེ་བཟོད་མི་ནུས་པ་གི་སྙིང་རྗེ་ཆེན་པོ་དེ་འདྲའི་གི་ཞིག་རང་གི་དྲན་པ་ཐམས་ཅད་འཐོར་ནས་འཚོ་བ་ཐམས་ཅད་བརླག་ཐུབ་མཁན་གྱི་དེ་འདྲའི་གི་དེ་ནི་ཡང་སྙིང་རྗེ་བཟོད་མེད་ཀྱི་སྐྱེས་འོང་བའི་དེའི་རྒྱུ་མཚན་དེ་བཤད་དེ། དེ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་དང་དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱི་ཚོགས་མང་པོ་ཐམས་ཅད་ཀྱིས་མཐོང་གཟིགས། དེ་རྣམས་ཐམས་ཅད་ཡང་ཐུགས། རྒྱལ་པོ་གི་འཁོར་མང་པོ་དང་བཅས་པ་ཐམས་ཅད་དེ་ན་འདུས། རྒྱལ་པོ་གི་དབུའི་གཙུག་ཏོར་བཀོག་ཚར་འདུག་ད་བཀོག་པ་དེ་ལས་རྒྱལ་པོ་ནི་འགྲིལ་ཚར་སོང་། ད་ཕལ་ཆེར་རྒྱལ་པོ་རྩ་མེད་བཙོན་དང་རེད་འདས་འགྲོ་ལས་བསམ་པ་ལྟ་བུ་གི་དཀའ་ངལ་དང་ཉ་ཚོགས་བྱས་ནས། དེ་ནི་རྒྱལ་པོ་ཡར་སྐྱོབ་པ་དང་འགན་པ་བྱེད་པའི་ཆེད་དུ་འཁོར་དང་བཅས་པ་ཐམས་ཅད་ཚང་མ་དེ་ལ་འདུས་སོང་རེད། འདུས་ནས། དེ་ནས་རྒྱལ་པོ་ལ་ཅི་གནང་ཞུས་པས་ན་ནི་རྒྱལ་པོ་ཡར་ཙོག་གིས་བཞེངས་གསུངས་དུས། རྒྱལ་པོ་ཁྱེད་ག་རེ་བྱས་ནས་ད་དེ་འདྲའི་བྱེད་དུ་དགོས་པའི་དབུ་ཡི་གཙུག་ཏོར་བཅད་དགོས་པའི་རྒྱུ་མཚན་བཅད་ནས། ད་དེ་འདྲའི་གི་སྡུག་བསྔལ་རང་གིས་རང་ལ་མྱོང་བཅུག་དགོས་དོན་ཅི་འདུག་རྒྱུ་མཚན་ཅི་ཡིན་ཟེར་ནས་དེ་འཁོར་སློབ་མ་ཐམས་ཅད་ཞུ་འོང་དུས། རྒྱལ་པོ་ལམ་སང་ཙོག་གིས་བྱས་ནས་ཡར་ལངས་དྲན་པ་གསོས། ད་ས་ལ་དྲན་མེད་བརྒྱལ་བསྡད་ཡོད་ར། དེ་ནས་ཡར་ལ་བཞེངས་སོང་གསུངས་པ་རེད། བཞེངས་ཏེ། གདོང་གི་ཁྲག་དང་མགོ་ལ་ཁྲག་ཡོད་ཚད་དང་། ད་མགོ་ཡི་གཙུག་ཏོར་བཀོག་ཚར་དུས་ཁྲག་ཡོད་ཡོད་པ་རེད། དེ་རྣམས་ཐམས་ཅད་ཕྱག་གིས་ཕར་ཅུང་ཟད་ཕར་ཕྱིས་ནས། དེ་ནས་རྒྱལ་པོ་བཟོད་དཀའ་གཙུག་ཏོར་སློང་དུ་བྱུང་བས་ན་སྦྱིན་པ་ཡིན་གསུངས། ང་གཞན་དག་ཅི་རེད་མ་སོང་། རྒྱལ་པོ་བཟོད་དཀའ་ཟེར་གི་ང་ལ་གཙུག་ཏོར་སྤྲད་རོགས་ཟེར་ནས་སློང་ཁ་གཏོང་བྱུང་། དེ་ནས་དེ་ཆེད་དུ་ངས་གཙུག་ཏོར་སྤྲད་ག་ཡིན། དེ་བྱས་ནས་ང་ས་ལ་འགྲིལ་རྒྱུ་རེད། གཞན་དག་ཅི་མ་རེད་གསུངས། རྒྱལ་པོའི་འཁོར་དང་དཀར་ཕྱོགས་ཀྱི་ལྷ་ཚོགས་ཐམས་ཅད་ལའང་དེ་སེམས་གསོ་མཛད་ནས་འོ་དེ་འདྲས་མཛད་པ་རེད་གསུངས་རེད། དེ་སྦྱིན་པ་ལ་ཐུགས་འདོད་དེ་ནི་ཅི་འདུག་ཅི་འདུག་ཞུས་པས་གསུངས་ཏེ། དེ་རྒྱལ་པོ་བཟོད་དཀའ་ནི་ཁྱེད་རང་སྟེང་དུ་དམག་ཕར་ཁྱེད་རང་བསད་གི་ཡིན་བཅོམ་གི་ཡིན་ཟེར་མཁན་གྱི་མི་མ་རབས་དེ་རེད། རྒྱལ་པོ་དེ་ཁྱོད་ཀྱི་དབུའི་གཙུག་ཏོར་སློང་དུས་ད་རུང་དེ་ལ་སྤྲད་དགོས་ན་སྤྲད་གི་ན། དེ་ཁྱོད་ལ་ཚུར་ཅི་ཐོབ་གི་འདུག་རྒྱལ་པོ་ཁྱོད་ལ། དེ་རག་དགོས་པའི་རྒྱུ་མཚན་དེ་ཁྱོད་ལ་ཞེ་འདོད་ཀྱི་དེ་ནི་ཁེ་བཟང་ཅི་འདུག་ཟེར་ནས་དེ་ཁོང་ཚོ་གི་རྒྱལ་པོ་ལ་ཡར་ཞུ་དུས། དེ་ནས་རྒྱལ་པོས་མར་ལན་བཏབ་ནས། རྒྱལ་པོ་བཟོད་དཀའ་གི་ཡུལ་གྱི་ནད་དང་མུ་གེ་ཐམས་ཅད་ལ་ཕར་མ་ཕན་ན་མི་ཐམས་ཅད་ཚང་མ་ཤི་འགྲོ་གི་ཡོད་རེད། དེ་ལ་ཕན་པ་བྱེད་པའི་གི་ཕན་རྫས་དེ་ངའི་མགོ་ལ་ཡོད་པའི་གཙུག་ཏོར་ནོར་བུ་འདི་གཅིག་པོ་རེད་མ་གཏོགས་གཞན་ཕན་མཁན་གྱི་ཐབས་གང་ཡང་ཡོད་མ་རེད། རྒྱུ་མཚན་དེ་ནང་ཡར་སྲོག་བཤའ་བའི་ཆེད་དུ་ངས་སྤྲད་རྒྱུ་ཡིན་མ་གཏོགས་གཞན་ཕན་འདོད་ཀྱི་རེ་བ་ཞེ་འདོད་ཀྱི་སྙིང་པོ་ང་ལ་ཁེ་བཟང་སྒྲུབ་རྒྱུ་གང་ཡང་མེད་གསུངས་ནས་དེ་རྒྱལ་པོས་དེ་བཀའ་གནང་འདུག་གསུངས་རེད། དེ་ལ་ཕན་དུ་རེ་བ་མ་གཏོགས་པ་དང་རང་འདོད་གཅིག་ཀྱང་མེད་གསུངས། འོན་ཀྱང་འདོད་པ་ཆེན་པོ། འོན་ཀྱང་འདོད་པ་ཆེན་པོ་གཅིག་རྟག་ཏུ་ཡོད་གསུངས་སོང་སྟེ། ཡིན་ན་ཡང་ང་ལ་ཞེ་འདོད་ཀྱི་རེ་བ་ཆེན་པོ་གཅིག་འདུན་པ་གི་ད་འདུན་པ་གཏད་ས་འདྲ་པོ་གི་རེ་བ་ཆེན་པོ་གཅིག་རེ་འདོད་ཆེན་པོ་གཅིག་ང་ལ་སྐྱེས་ཡོད་གསུངས། དེའི་རེ་འདོད་ཆེན་པོ་དེ་ཅི་ཡིན་ཟེར་ན་ནི་དེ་གང་ལགས་ཞུས་པས་ན་འཁོར་ཐམས་ཅད་ཡར་དྲིས་ཏེ། དེའི་རེ་འདོད་ཆེན་པོ་དེ་ཅི་ཡིན་ཟེར་ཞུས་དུས། སེམས་ཅན་ཐམས་ཅད་ལ་བསྐྱབ་པར་འདོད་པ་ཞིག་ཡིན་གསུངས་ཏེ། ང་སེམས་ཅན་ཐམས་ཅད་ནད་ལས་བསྐྱབ་ཐུབ་པ། གདོན་ལས་སྐྱོབ་ཐུབ་པ། མཚོན་དང་མུ་གེ་ལས་སྐྱོབ་ཐུབ་པ། འཇིགས་པ་སྲོག་ལས་སྐྱོབ་ཐུབ་པ་ཅིག་སྲོག་གི་འཇིགས་པ་ལ་སྐྱོབ་ཐུབ་མཁན་ཅིག་དེ་འདྲའི་སེམས་ཅན་ཐམས་ཅད་ལ་ཕན་འདོད་བྱ་འདོད་ཞུས་པ་དེ་ཕན་ཐུབ་ན་བསམ་པ་ལྟ་བུ། དེ་གཅིག་པུ་གི་རེ་འདོད་ང་ལ་ཡོད་མ་གཏོགས་གཞན་ང་ལ་རེ་འདོད་ཞེ་འདོད་གང་ཡང་མེད་གསུངས་ནས་རྒྱལ་པོས་ལན་དེ་འདྲའི་བཏབ་འདུག་གསུངས་རེད། འོ་ན་ནི་འགྱོད་པར་མ་གྱུར་རམ་ཞུས་པས་ན་ཟེར། དེ་འཁོར་ཐམས་ཅད་ཡར་ཞུས་ནས། དེ་ནས་གཞན་བསྐྱབ་པ་བྱེད་པའི་ཆེད་དུ་ཁྱོད་ཀྱི་མགོ་གི་གཙུག་ཏོར་བཀོག། དེ་གི་ན་ཚ་མ་བཟོད་ནས་ཁྱོད་དྲན་པ་འཐོར་ནས་དེ་ནི་ཤི་ལ་ཐུག་གི་བར་དུ་ལ་དེ་འདྲའི་མྱོང་གི་འདུག་དེ་འགྱོད་པ་སེམས་ལ་འགྱོད་པ་བྱེད་གི་མི་འདུག་པས་ཟེར་ནས་འཁོར་ཐམས་ཅད་ཀྱིས་ཡར་རྒྱལ་པོ་ལ་ཞུ་དུས། རྒྱལ་པོས་མར་ལན་གསུངས་ནས། འགྱོད་པ་དེ་འདྲ་ཙམ་ཡང་ང་ལ་མེད་གསུངས། འགྱོད་པ་མེད། འོ་རྒྱལ་པོའི་རྣམ་འགྱུར་ལ་བལྟས་ན་ཡིད་མི་ཆེས་སོ་ཟེར་ནས་འཁོར་ཐམས་ཅད་ཀྱིས་ཡར་ཤར་ནས་ཁྱེད་དཀའ་ངལ་བྱུང་སྟངས་དྲན་པ་འཐོར་སྟངས། དེ་ནས་སྡུག་བསྔལ་གྱི་བཟོད་མི་ཐུབ་ལུགས་དེ་ལ་བལྟ་ན་ཁྱེད་སེམས་ལ་འགྱོད་པ་མེད་ཟེར་བ་དེ་ང་ཚོ་ཡིད་ཆེས་ཀྱི་མི་འདུག་ཁྱེད་ཀྱིས་དེ་ནས་སྐྱག་རྫུན་ཡིན་ས་རེད་ཟེར་ནས་དེ་ཁོང་ཚོ་གིས་ཡར་ཞུ་དུས་ཞུས་པས་ན། དེ་ཁོང་གིས་ད་འཁོར་སློབ་མ་ཐམས་ཅད་ལ་ཡིད་ཆེས་སྲུང་ཡག་གི་ཆེད་དུ་ལ་ཅིག་དཔང་རྟགས་འདྲ་བསྟན་དགོས་ར། ང་བདེན་པ་ཡིན་ཟེར་ན་འགྱོད་པ་རྩ་ནས་མེད་ཟེར་བ་དེ་ད་ཁོང་གིས་ར་སྤྲོད་ཐུབ་དགོས་ཀྱི་ར། དཔང་རྟགས་ཅིག་གི་ཐོག་ནས། དེར་དཔང་རྟགས་ཀྱི་ཐོག་ནས་ར་སྤྲོད་བྱེད་ཡག་གི་ཆེད་དུ་ངས་གཙུག་ཏོར་བཟོད་དཀའ་འཁོར་བཅས་ལ་བྱིན་པ་ལ་འགྱོད་པ་མ་བྱས་ན་ནི། ང་བའི་གི་ལུས་སྔ་མ་ཁོ་ན་བཞིན་དུ་གྱུར་ཅིག་ཡིན་གསུངས་ནས་ཁོང་སྨོན་ལམ་བཏབ་པ་རེད། ད་ང་གི་ལབ་རྒྱུ་དེ་བདེན་པ་རེད་འདུག་ན། ང་གི་དབུའི་གཙུག་ཏོར་བཅད་ནས་རྒྱལ་པོ་བཟོད་དཀའ་ལ་སྤྲད་དགོས་ཀྱི་བྱས་ནས་སེམས་ནང་ལ་འགྱོད་པ་དེ་ག་དེ་མེད་ན། ང་གི་ལུས་འདི་དག་ཐམས་ཅད་སྔ་མ་བཞིན་དུ་གྱུར་ཅིག་མགོ་ལ་དབུའི་གཙུག་ཏོར་སླར་ཡང་སྔ་མ་བཞིན་དུ་གྱུར་ཅིག་ཟེར་སྨོན་ལམ་བཏབ། གལ་ཏེ་སེམས་ལ་འགྱོད་པ་མི་འདུག་ན་ནི་ང་གི་ལུས་ན་ཚ་ལ་སོགས་པ་བཟོད་གླགས་མེད་པ་ཐམས་ཅད་ད་རུང་དྲག་པར་མར་གྱུར་ཅིག་ཟེར་ནས་ད་ཁོང་གིས་དཔང་རྟགས་བསྟན་པའི་ཆེད་དུ་སྨོན་ལམ་དེ་བཏབ་པ་བཏབ་ནས་བཞུགས་སོང་གསུངས་པ་རེད། དེ་སྨོན་ལམ་བཏབ་ནས་བཞུགས་རྒྱག་དུས་ཙ་ནས་དེ་མ་ཐག་ཏུ་དེ་བཞིན་དུ་གྱུར་ཏོ་གསུངས་དུས་ཙ་ནས་དེ་རང་གི་དབུ་ཡི་གཙུག་ཏོར་ཐམས་ཅད་སྔ་མ་བཞིན་དུ་ཚུར་བཤད། ཤ་སྔར་འཇགས་རོ་མ་རང་འཇགས་བྱས་ནས་དེ་ནས་ཡས་ཁོང་གི་ལུས་ཀྱི་ན་ཚ་ཐམས་ཅད་འོ་དྲག་གདོན་གྱི་བར་ཆད་ཐམས་ཅད་འོ་དྲག་སྟེ་ད་ས་ལ་འགྱེལ་རྒྱུ་དང་ཕར་བཞག་སྟེ་དེ་སྔ་མ་སྔ་ལུགས་ལྟར་དུ་ཚུར་སྨོན་ལམ་བཏབ་པ་ནང་བཞིན་རེད་གསུངས་པ་རེད་གསུངས་རེད། ད་དེ་གི་དཔང་རྟགས་བྱས་ནས་ད་ཁོང་ལ་སེམས་ལ་འགྱོད་པ་སེམས་ཅན་གཞན་གྱི་དོན་དུ་རང་གི་སྲོག་དང་ལུས་བཏང་པ་ཞོག་ན་ཡང་། ཇི་ལྟར་སྡུག་བསྔལ་ནང་མོ་མྱོང་པ་ཡིན་ད་ཡང་མི་བཟོད་པའི་གི་ད་འགྱོད་པ་རྩ་ནས་མེད་པ་ཅིག་བརྒྱ་ཆ་100་དེ་ལྟ་བུའི་གི་བྱང་ཆུབ་སེམས་རིན་པོ་ཆེ་ཟེར་མི་དེ་དང་བདག་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་ཟེར་གི་དེ་འདྲའི་ཅན་གྱི་ད་ཉམས་ལེན་ཞིག་ཐུབ་ན། དེ་ནི་ཚོགས་རྫོགས་ཡ་དང་ས་ལམ་གྱི་རྟོགས་པ་རང་རྒྱུད་བཤད་རྒྱུ་དང་སངས་རྒྱས་ཀྱི་འབྲས་བུ་རང་རྒྱུད། སངས་རྒྱས་ཀྱི་འབྲས་བུ་རང་རྒྱུད་ལ་ད་སྒྲུབ་པ་དང་ཐོབ་པ་ཞེས་པ་ལ་དཀའ་ངལ་རྩ་བ་ཉིད་ནས་མེད་པ་ཅན་གྱི་བྱང་ཆུབ་སེམས་རིན་པོ་ཆེ་གི་ཉམས་ལེན་དེ་འདྲའི་ཅིག་ལ་བརྟེན་ནས་དེ་གི་སྐྱེ་བ་རྗེས་མ་དེ་སྟོན་པ་བཅོམ་ལྡན་འདས་དེ་ནས་ཤཱཀྱ་ཐུབ་པའི་གི་སྐུ་ཡོངས་སུ་བཞེངས། བྲམ་ཟེ་གཽ་ཏ་མའི་གི་སྐྱེ་བ་ཡོངས་སུ་ལེན། བྲམ་ཟེ་ཤཱཀྱའི་རིགས་ཅན་ད་གཽ་ཏ་མའི་གི་སྐྱེ་བ་བླངས་པའི་གི་ལུས་རྟེན་དེའི་སྟེང་དུ་ལ་དེ་ནས་མཆོག་གི་སྤྲུལ་སྐུ་གི་མངོན་དུ་མངོན་པར་རྫོགས་པར་སངས་རྒྱས། འོ་ད་དུས་ད་ལྟ་བར་དུ་བསྟན་པའི་གི་བདག་པོ་དེ་འདི་སྟོན་པ་ཤཱཀྱ་ཐུབ་པ་ཞེས་ཡོངས་སུ་གྲགས་དགོས་པ་ཅིག་དེ་འདྲའི་བྱུང་དགོས་པ་དེ་འོ་ཚེ་སྔ་མ་ནང་དུ་སྐྱེ་བ་སྔ་མ་ནང་དུ་དེ་ལྟ་བུའི་གི་ཉམས་ཀྱིས་བྱང་ཆུབ་སེམས་རིན་པོ་ཆེ་དེ་ལས་ཀྱང་རང་ལས་ཀྱང་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་རིན་པོ་ཆེ་གི་ཉམས་ལེན་འདི་ལ་བརྟེན་ནས་འདི་འདྲའི་གསུང་ཚོགས་རྫོགས་སྒྲིབ་པ་སྦྱོང་གསུང་རྒྱུ་དེ་འདྲའི་རེད་གསུངས་རེད། དེར་འཁོར་རྣམས་ཀྱིས་ནི་ཕོ་བྲང་དུ་ནི་གཤེགས་པར་ཞུས་པས་རྣམས། གཤེགས་པས་མ་གནང་བ་ལ་གསུངས་ཏེ། ད་རྒྱལ་པོ་ཕར་ཕེབས་རོགས་གྱིས། རྒྱལ་ཁང་ནང་ལ་ཕར་ཕེབས། ཕོ་བྲང་ནང་ལ་བཞུགས། རྒྱལ་པོའི་ཕོ་བྲང་ནང་ལ་ཕར་ཕེབས་རོགས་གྱིས་ཟེར་ཞུ་དུས་རྒྱལ་པོ་གིས་ཁས་ལེན་མ་སོང་གསུངས་པ་རེད། ང་ཕེབས་ཀྱི་མེད། ཡང་བསྐྱར་རང་སངས་རྒྱས་བཞི་བྱས་ནས་གསུངས། ད་སྔོན་མ་རྒྱལ་པོ་དེ་གའི་སྲས་གཅིག་བྱས་ནས་དམག་ཕར་འོང་དུས་ཙམ་ན་རྒྱལ་པོ་གཙུག་ན་འཛིན་གདན་འདྲེན་ཞུ་འགྲོ་མཁན་གཅིག་གིས་དེ་ནས་ཡང་དགྲ་བཅོམ་པའི་གི་རང་རྒྱལ་བཞི་ཡོད་པ་རང་སངས་རྒྱས་བཞི་པོ་དེ་ཡང་བསྐྱར་ཚུར་བྱོན་ཡོང་ནས་རྒྱལ་པོའི་སྐུ་མདུན་ལ་ཞུས་ནས། དགྲ་རྣམས་ལ་ཡང་ཕན་པ་མཛད་ན་གཉེན་རྣམས་ལ་དེ་ཅི་སྟེ་དོར་གསུངས་ཏེ། ཁྱེད་ཀྱི་དགྲ་བོ་དེ་ནས་རྒྱལ་པོ་མ་རབས། འོ་རྒྱལ་པོ་བཟོད་དཀའ་ཟེར་མི་ཁྱེད་རང་གི་གདོང་གི་དགྲ་བོ་ཁྱོད་ཀྱི་སྟེང་དུ་དམག་འཕང་མཁན་དེ་ག་ལ་ཡང་ཁྱོད་ཀྱིས་དེ་ནས་ཡ་སྙིང་རྗེ་གི་སྐྱོང་བ་བྱས་ནས་དབུ་ཡི་གཙུག་ཏོར་ཐམས་ཅད་ཡང་དེ་ནས་དེ་ཕར་སྤྲད་བཞིན་དེ་འདྲ་བྱེད་ཀྱི་འདུག་བ་ཟེར། རེ་བ་སྐོང་གི་འདུག་བ་ཟེར། དེ་ཁྱོད་ཀྱི་འཁོར་སློབ་མ་ཐམས་ཅད་ཀྱི་རེ་བ་སྐོང་མི་དགོས་པའི་རྒྱུ་མཚན་ག་རེ་རེད། གལ་ཏེ་འཁོར་སློབ་མ་ཐམས་ཅད་ཀྱི་རེ་བ་སྐོང་དགོས་ཀྱི་ཡོད་ན་འཁོར་སློབ་མ་ཐམས་ཅད་ཀྱི་རེ་བ་ག་རེ་རྒྱག་གི་འདུག་ཁྱེད་རང་ཕོ་བྲང་ནང་ལ་གཤེགས་རོགས་གྱིས། རྒྱལ་པོ་བྱས་ནས་བཞུགས་རོགས་གྱིས་ཟེར་ནས་རེ་བ་དེ་རེད་འདུག་བ་ཟེར། རྒྱུ་མཚན་དེ་ལ་བརྟེན་ཁྱོད་ཀྱི་དགྲ་གི་སེམས་པ་བསད། ལོག་གི་འདི་བསད་ན་འགྲིག་གི་མི་འདུག་དུས། དེ་ཁྱོད་རང་གི་འཁོར་སློབ་མ་ཐམས་ཅད་སེམས་པ་བསད་ན་སེམས་པ་སྡུག་བཅུག་ན་འགྲིག་གི་མ་རེད་བ་ཟེར་ནས་དེ་རང་སངས་རྒྱས་བཞི་པོ་གི་གོང་ལ་གསོལ་འདེབས་བྱས་ནས་ཞུས་པ་རེད་གསུངས་རེད། དེ་ཞུས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་རྒྱལ་པོས་རྗེས་ནས་ཁས་བླངས་ནས། འོ་ད་ང་ཕོ་བྲང་ནང་ལ་ཕར་འགྲོ་ན་འགྲིག་གི་འདུག་གསུངས་ནས་དེ་ཕོ་བྲང་ནང་ལ་ཚུར་ཕེབས། ཡང་བསྐྱར་གྱི་རྒྱལ་པོའི་གི་རྒྱལ་སྲིད་ལོངས་སྤྱོད་རྒྱུ་ལ་སོགས་པ་དེ་འདྲའི་མཛད་པ་རེད་གསུངས་རེད། ད་ནི་ཕོ་བྲང་དུ་གཤེགས་པ་རེད་སོ་གསུངས་ནས། དེ་ནས་དེར་ཕོ་བྲང་དུ་ནི་གཤེགས་ཏེ་ནི་འཁོར་རྣམས་ལ་ཕན་བདེ་ལ་བཀོད་པ་ཡིན་ནོ་གསུངས་ནས། ཕན་པ་དང་བདེ་བ་གང་འདོད། ཡང་བསྐྱར་མུ་མཐུད་ནས་རྒྱལ་པོ་མཛད་ནས། འོ་ད་དེ་འདྲའི་བཤད་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་ཀྱི་མདོར་ན་སྐུ་སྐྱེ་སྔ་མ་དེ་ནི་སློབ་པ་ལམ་འཕགས་པའི་གི་ས་10་གི་སློབ་པའི་ལམ་ལ་སློབ་ལམ་ལ་གནས་རེ་བཞིན་པའི་སྐབས་བྱང་ཆུབ་སེམས་དཔའ་གཅིག་གི་སྐྱེ་བ་བཞེས་ནས། དེ་ཡང་ ཚུལ་ཆེན་རྒྱལ་པོ་གཅིག་གི་ཚུལ་ཆེན་བྱས་ནས་སྐྱེ་བ་བཞེས་པའི་སྐབས་སུ། དེ་ནི་བདག་ལས་གཞན་གཅེས་པར་འཛིན་པའི་གི་བྱང་ཆུབ་སེམས་རིན་པོ་ཆེ་ཟེར་མཁན་དེ་ཉམས་བཞེས་མཛད་སྟངས་དེ་ལྟ་བུ་ཅན་གྱི་རེད། སྡང་གི་དགྲ་ཡ་དེ་སོགས་ཐམས་ཅད་ལ་ཡང་ཕན་པའི་གི་ཆེད་དུ་རང་གི་སྲོག་ལ་ཡང་ཕངས་པ་མེད་པའི་ཕྱོགས་སུ་བཏང་། འོ་དེ་ལྟ་བུ་ཞིག་ནི་མཛད་དགོས་ཀྱི་ཅིང་། འོ་ད་དེ་འདྲའི་ཅིག་གི་ཉམས་ལེན་བྱས་པ་དེ་ལ་བརྟེན་ནས་དེ་སྐུ་སྐྱེ་ཕྱི་མ་དེ། དེ་ནི་ཤཱཀྱ་ཐུབ་པའི་གི་སྐུ་སྐྱེ་ཐོབ་ནས་སྐྱེ་བ་ཐོབ་ནས་དེ་སངས་རྒྱས་སོང་རྒྱུ་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ལྟ་བུའི་ཅན་གྱི་བདག་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་དེ་ཉམས་ལེན་བྱས་མེད་ན། བྱས་པ་དེ་ལ་མ་བརྟེན་ན་འབྲས་བུ་སངས་རྒྱས་ཐོབ་དགོས་བསམ་ན་ཡང་དེ་ཐོབ་པ་བྱེད་པའི་ཐབས་རྩ་ནས་མེད་པ་ཅིག་འོ་ད་དེ་འདྲའི་རེད་གསུངས་རེད། ད་རུང་འདི་ནས་མར་ལ་རྗེས་ནས་མར་ལ་སླེབས་ཀྱི་རེད། ད་སྟག་མོ་ལུས་སྦྱིན་ཟེར་ནས་དེ་ནི་རྒྱལ་པོ་སྟག་མོ་མ་བུ་བདུན་ལ་དེ་ནི་ཡ་བྱང་ཆུབ་སེམས་དཔའི་སྙིང་སྟོབས་ཅན། དེའོ་སྟོན་པ་བཅོམ་ལྡན་འདས་སྐུ་སྐྱེ་སྔ་མ་གཅིག་རེད། ཡང་ཁྱེའུ་སྙིང་སྟོབས་ཅན་གྱི་ལུས་ལེན་ནས་དེ་སྟག་མོ་མ་བུ་བཞི་པོ་བདུན་པོ་དེའོ་ད་ཤི་ལ་ཐུག་གི་བར་དུ་ལ་དེ་ནི་མུ་གེ་ཤི་དུས་རང་གི་ལུས་ཤ་རོག་ཏུ་བཅད་པ་དེ་སྤྲད་རྒྱག་རྒྱུ་ཅན་གྱི་དེ་ནི་སྤྲད་ས་བྱེད་པའི་གི་རི། སྤྲད་ས་བྱེད་པའི་གི་སྟེང་དེ་གི་དེ་གར་ཟེར་གི་རེད། ཁྱེའུ་སྙིང་སྟོབས་ཅན་གྱི་ཤ་ཁྲག་རུས་པ་དང་བཅས་པ་ད་ལྟ་གི་མཆོད་རྟེན་ནང་གི་ནང་གཟུངས་བྱས་ནས་ཡོད་དགོས་པ། ད་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་ཟེར་ནས་བལ་ཡུལ་གྱི་ས་གནས་ལ་ད་ལྟ་རང་མཇལ་རྒྱུ་ཡོད་བསྡད་པ་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་ནས་བཟུང་སྟེ་དུས་ད་ལྟ་བར་དུ་ལ་བྱུང་རབས་ཀྱི་ལོ་རྒྱུས་དེ་ནི་གྲ་མ་ཉམས་པ་གྲུ་མ་ཞིག་པ་ཡོད་དགོས་པ། འོ་དེ་ནི་ཐམས་ཅད་བདག་ལས་གཞན་གཅེས་པར་འཛིན་པའི་གི་བྱང་ཆུབ་སེམས་ཀྱི་ཉམས་ལེན་ཤ་སྟག་རེད། དེ་སོགས་ལ་བརྟེན་ནས་དེ་ནི་སྟོན་པ་བཅོམ་ལྡན་འདས་ལྟ་བུ་ཅན་གཅིག་གིས་སངས་རྒྱས་ཀྱི་འབྲས་བུ་ཐོབ་གསུངས་པ་ཅན་གྱི་དེ་འདྲའི་རེད་བསམ་ནས། འོ་ད་དེའི་ཡན་ཆོད་དེ་གས་དེ་ནི་ང་རང་ཚོ་ད་སྨོན་འཇུག་གི་བྱང་སེམས་མཉམ་པ་གཉིས་ཀྱི་ནང་ནས་སྨོན་པའི་བྱང་ཆུབ་སེམས་ཀྱི་དེ་ནི་བསླབ་བྱ་ད་བསྟན་སྟངས་དེ། འོ་ད་སྨོན་པ་སེམས་བསྐྱེད་ཀྱི་དེ་ནི་བསླབ་བྱ་ལ་སློབ་དགོས་བསམ་པ་དེ་བཞིན་དུ་ཨེ་ཤེས་བལྟ་དགོས་བསམ་པ་ལྟ་བུ་ཡོད་ན་བདག་གཞན་མཉམ་པར་བསྒོམ་པ་ཉམས་སུ་ལེན་སྟངས། འོ་དེ་གོམས་ཚར་སོང་ན་དེའི་སྟེང་དུ་ལ་བདག་ལས་དེ་ནི་བདག་གཞན་བརྗེ་བ་སྒོམ་དགོས་ཚུལ། བདེ་སྡུག་གཏོང་ལེན་ལ་བསླབ་དགོས་ཚུལ། དེའི་གི་སྟེང་དུ་ལ་དེ་ནི་ཡང་སེམས་ཤུགས་འཕར་རྒྱུ་དང་ནུས་པ་རྫོགས་རུ་འགྲོ་བ་དང་བསྟུན་ནས་བཟུང་སྟེ་བདག་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་ཀྱི་དེ་ནི་ཉམས་ལེན་དེ་སོགས་ཐམས་ཅད་བྱེད་དགོས་ཚུལ་ཐམས་ཅད་བྱས་པ་དེ་ད་དེ་རིང་རྫོགས་ཀྱི་འདུག་ད་རྫོགས་པའི་མཚམས་དེ་ན་དེ་རིང་ང་རང་ཚོ་བཞག་དེའི་རྗེས་སུ་མ་ལ་དེ་ནི་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ད་དངོས་སུ་སློབ་པ་དེ་ག་འདྲས་ཅན་གྱི་རེད་ཟེར་ན། ད་གཙོ་བོ་དེ་ནི་མདོ་མཚན་ཉིད་ཐེག་པའི་གཞུང་དུ་སྦྱར་ནས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་ཕར་ཕྱིན་10་ལ་སོགས་པའི་གི་དེ་ནི་ཉམས་ལེན་བྱེད་ཚུལ་དེ་སོགས་ཐམས་ཅད་དེ་ད་རྗེས་མའི་གི་རིམ་པ་དང་བསྟུན་ནས་ང་རང་ཚོ་མར་རིམ་པ་བཞིན་དུ་འགྲོ་རྒྱུ་ཅན། འོ་དེ་འདྲ་ཡིན།